རེད། དེ་རིང་མ། དེ་རིང་འདི་མ་ཅིག་གོས་ཆེན་གཙང་མ་ཞིག་ཁྱེར་ནས་ལ་ཀ་ཟེར་བ་ལས་ཡིན་ད། ད་དཔེ་མ་སྲིད་པ་ཡག་པོ་བྱུང་། ད་ད་ག་རང་རེད་པ། ད་ཡིན། དེང་སང་མི་དེ་ཚོ་ག་ལ་ཀ་ཟེར་ཟེར་ཡིན་གྱི་མེད་ཀྱི་གོས་ཆེན་ནང་ཆགས་དགོས་ཆགས་ཀྱི་རེད་མ་གཏོགས་གོས་ཆེན་གཙང་མ་ཞིག་ཁྱེར་ནས་ལ་ཀ་ཟེར་གྱི་ཡོད། ད་ག་རང་ད་ག་རང་ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་རྐྱེན་པས་ཀྱི་ཨ་ནི་ད་ཡིན་གཅིག་མིན་གཅིག་ད་སྒོར་གཞས་ཐོབ་དགོས་ཡ་ཅིག་མི་འདུག་བ། གོས་ཆེན་གཙང་མ་ཅིག་གོ། མ་རེད་པས། ཨ་ནི་ད་ལོ་གསར་ད་ག་ཚོད་འགོར། ཚ་དྲོ་ཡོད། དེ་འདྲ་བྱས་པ་ནི་ང་ཚོ་གཅིག་ཚང་མ་ཨ་ནི་ན་ཕལ་ཆེར་ར་གོ་ནི་དེ་རིང་དངོས་གནས་ཀྱི་བླ་གཟའ་རང་རེད་བ། དེ་འདྲ་ད་ཡག་པོ་བྱུང་ཤག་རེད་བ། ཨ་ནི་ངས་ནང་ཕྱི་མ་ཆ་ག་ཕེབས་མ་སོང་། ད་དེ་རིང་དེ་འདྲ་མ་བྱེད། ཤར་རྒྱག་པར་ང་གནང་དགོས་ཤག་མ་རེད་པས། ལག་རེད་ཡ་གོང་ས་བླ་མའི་ལབ་ཟེར་རེད། ངག་ནས་བོད་སྐད་གཙང་མ་བཤད་ནས་ལག་ནས་བོད་ཡིག་གཙང་མ་འབྲི། ལུས་ལ་བོད་ཆས་གཙང་མ་གྱོན་ནས་ཁ་ལ་དཀར་ཟས་གཙང་མ་རོལ། སེམས་ལ་བྱམས་དང་སྙིང་རྗེ་སྒོམ་ནས་བྱ་བ་ཡ་རབས་བཟང་སྤྱོད་བྱེད། མདོར་ན་ང་ཚོའི་སྐད་ཡིག་ང་ཚོའི་སྲོལ་རྒྱུན་ང་ཚོའི་རིག་གཞུང་ང་ཚོའི་བོད་པའི་ངོ་བོ་ཐམས་ཅད་ཉམས་པ་ཐམས་ཅད་སླར་གསོ་དང་མ་ཉམས་པ་རྣམས་གོང་འཕེལ་གྱིས་ང་ཚོ་བོད་པ་རྒན་གཞོན་ཚང་མས་ལྷག་དཀར་ཉིན་མོ་སྲུང་བརྩི་བྱེད། མདོར་ན་ང་ཚོའི་སྐད་ཡིག་ང་ཚོའི་སྲོལ་རྒྱུན་ང་ཚོའི་རིག་གཞུང་ང་ཚོའི་བོད་པའི་ངོ་བོ་ཐམས་ཅད་ཉམས་པ་ཐམས་ཅད་སླར་གསོ་དང་མ་ཉམས་པ་རྣམས་གོང་འཕེལ་གྱིས་ང་ཚོ་བོད་པ་རྒན་གཞོན་ཚང་མས་ལྷག་དཀར་ཉིན་མོ་སྲུང་བརྩི་བྱེད། ལྷག་དཀར་ཉིན་མོ་སྲུང་བརྩི་བྱེད། ལྷག་དཀར་བཟང་། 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 དེ་རིང་བོད་པའི་ལྷག་དཀར་ཉིན་མོ། བོད་སྐད་གཙང་མ་བཤད་པའི་ཉིན་མོ། དེ་རིང་བོད་པའི་ལྷག་དཀར་ཉིན་མོ། བོད་ཡིག་གཙང་མ་འབྲི་བའི་ཉིན་མོ། ལྷག་དཀར་བཟང་། ལྷག་དཀར་བཟང་། བོད་པའི་སྐད་དང་ཡི་གེ་དེ་མ་བརྗེད། ལྷག་དཀར་བཟང་། ལྷག་དཀར་བཟང་། བོད་པའི་ལྷག་དཀར་ཉིན་མོ་འདི་མ་བརྗེད། ཡ། ད་དེ་རིང་ཨ་ནི་ལྷག་དཀར་ད་ལྟ་ང་ཚོ་གཞས་དང་འཁྲབ་ས་ཡོད་མ་རེད། ད་ལྷག་དཀར་དེ་བསུ་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་བ། ཨ་ནི་རྟེན་འབྲེལ་དུ་ཆ་གཅིག་ད་ལོ་གསར་དང་རྟེན་འབྲེལ་དུ་ཆ་གཅིག་ལ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་དཔལ་སྤྲུལ་སྐུ་ཁམས་གཏན་དུ་བདེ་བ་ཐོབ་པར་ཤོག་ད་ནི། ལོ་གསར་བཀྲ་ཤིས་བདེ་ལེགས་ཡོད། ད་ནད་མེད་ཚེ་རིང་ཡ། ཁྱོད་ཚོ་ལགས་སོ་ལགས་སོ། ནང་མི་ཚང་མ་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཡ་ཡ་ཡ་ཡ། ཡ་ཚེ་རིང་ཡ་ཡ། ཆང་འདི་ཡ་ཡིག་གི་ཞིམ་པོ་ཡོད། ད་ཞིམ་པོ་འདུག་ཡ། ཆང་འདི་ངེད་ཀྱི་གྲོགས་པོ་ཡོད། ང་གྲོགས་པོ་ཅིག་ཡོད་རེད། ནས་འཇམ་དབྱངས་ལགས། ཨོ་ཁོས་གི་ནི་ལོ་གསར་གི་ང་ལ་ཆང་འདི་སྤྲད་སོང་། ཨོ་ཡ། བཀྲ་ཤིས་བདེ་ལེགས། ཡ། ད་ཚེ་རིང་། ཡ།